ཁྱེད་རང་ཚོ་ཕྱིན་ཆད་སློབ་གཉེར་རྒྱག་ཡ་དེ་བོད་ཡིག་རང་གི་ཐོག་ནས་སློབ་གཉེར་རྒྱོབ་ཟེར་ནས་དེ་འདྲའི་བཀའ་གནང་བའི་སྐད་ཆ་འདུག་ག། དཔེ་རེད་འདུག་ག། ལེགས་སྦྱར་དང་པཱ་ལིའི་གཞུང་གི་ཐོག་ནས་སློབ་སྦྱོང་བྱེད་དགོས་མ་རེད། བོད་ཡིག་ལ་ཚུར་བསྒྱུར་བྱས། ཨོ་དེ་དུས་སྒྲ་སྒྱུར་ལོ་པཎ་གླིང་ཟེར་ནས་བསམ་ཡས་ལ་ཡ་གླིང་ཁ་ཤས་ཡོད་རེད། སྒྲ་སྒྱུར་ལོ་པཎ་གླིང་། ཨེ་ནི། མཁན་ཆེན་ཞི་བ་འཚོའི་སྐབས་ནས་ཨེ་ནི། རྒྱ་ནག་དང་ད་ཆོས་རྒྱལ་ཚོའི་འབྲེལ་བ་ཞེ་དྲག་ཡོད་པ་ཡིན་དུས་ཙང་ནས་རྒྱ་ཡི་མཁན་པོ་དེ་འདྲ་ཡོད་རེད་ས། དེ་འདྲ་ཡིན་དུས་ཁོ་ཚོ་གཙོ་བོ་ཏིང་ངེ་འཛིན་གྱི་བསམ་གཏན་སྒོམ་ཡག་ལ་ཡ་མི་གཡོ་བསམ་གཏན་གླིང་ཟེར་ཡ་དེ་གཅིག་བཙུགས། ཨེ་ནི། སྡོམ་པ་འབོགས་ཆོག་གནང་ནས་ཨེ་ནི་ཐོག་མར་ཨེ་ནི་སད་མི་མི་བདུན་རབ་ཏུ་བྱུང་བྱས། ཨེ་ནི་འདུག་ཚོད་ལྟའི་བཟོ་འདྲ་ཞིག་གི་ད་ཉམས་སད་ཡག་ལ་ཡ་ཨེ་ནི་སད་མི་མི་བདུན་ཟེར་ཡག་ཅིག་བག་ཆགས་སད་ཤོག་དེ་འདྲ་ཞིག་གི་མི་བདུན་གསུངས་འདུག་ག། འདུག་ཟེར་ནས་འོ་ད་འདི་ཨེ་ནི་རྣམ་དག་ཚུལ་ཁྲིམས་གླིང་རབ་བྱུང་གི་དེར་འདུག་ཐོག་མར་ཚུགས་ཡག་དེ། ཨེ་ནི་བདུད་འདུལ་སྔགས་པ་གླིང་དེ་འདྲ་རེད་ཤག། ད་དེ་འདྲ་ཡིན་དུས་ཙང་ནས། ང་ཚོ་བོད་ལ་ཡོད་པའི་ཆོས་བརྒྱུད་འདི་འོ་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཅིག། དེ་ང་ཚོ་ནཱ་ལེནྡྲའི་ཆོས་བརྒྱུད་ཡིན་ཟེར་ནས་ཅིག་མིང་ཙམ་ཞིག་བེད་སྤྱོད་བྱས་ནས་ཁ་སྐད་སྐད་བྱས་ནས་བསྡད་པ་མ་རེད། དངོས་གནས་དྲང་གནས་ཀྱི་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་མཛད་བཞག་པའི་གཞུང་འདི་ཡི་དེ་རྩ་བ་བློ་ལ་ཟིན། འགྲེལ་པ་པའི་ཚིག་རེ་རེ་ནས་འགྲེལ་བཤད་དེ་བལྟས། ཨེ་ནི་དེ་ལ་ཡ། ཨེ་ནི་སློབ་དཔོན་ཕྱོགས་གླང་ཆོས་གྲགས་ཀྱིས་ཚད་མའི་གཞུང་མཛད་བཞག་པ། ཨེ་ནི་མཁན་ཆེན་ཞི་བ་འཚོ་རང་གིས་ཚད་མའི་དེ་ཁོ་ན་ཉིད་བསྡུས་པ་ཟེར་ཚད་ཆེན་གཞུང་ཡོད་རེད། ཚད་མའི་སྐོར་ལ་ཞེ་པོ་མཁས་པ་རེད་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཚད་མ་དང་འབྲེལ་ནས་སློབ་སྦྱོང་བྱེད་ཡ་ཅིག་གི་ང་ཚོ་བོད་ལ་དེ་འདྲ་ཅིག་ལུགས་སྲོལ་ཡོད་རེད། ད་དེ་འདྲའི་གི་སློབ་སྦྱོང་ཧ་ལས་པའི་ད་སྤུས་དག་པོ་དང་རྒྱ་ཆེན་པོ་གཏིང་ཟབ་པོ་ཞིག་ཡོད་པ་དེ་གིས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ནང་པ་ཕལ་ཆེར་དུང་ཕྱུར་1་དུང་ཕྱུར་བཅུ་གྲངས་ཅིག་ཕལ་ཆེར་མེད་འགྲོ། ད་དེ་རིང་ཁ་སང་རྒྱ་ནག་ནང་ནང་པ་ཧ་ལམ་དུང་ཕྱུར་4་ཙམ་སླེབས་ཀྱི་འདུག་བ། ཞེ་དྲག་མང་པོ་རེད་ཤག། དུང་ཕྱུར་4་ཚེ་གོ་མ་ག་ཚོད་རེད། རེད་རེད། དུང་ཕྱུར་4་ཙམ། དེ་འདྲ་ཧ་ལམ་ད་དུང་ཕྱུར། ནང་པ་ཡོངས་རྫོགས་བསྡོམས་ན་ཕལ་ཆེར་དུང་ཕྱུར་10་ཟ་མ་ཟ་མ་ཞིག་མེད་འགྲོ། ད་དེའི་ནང་ལ་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་མཛད་བཞག་པའི་གཞུང་འདི་ཡི་དེ་རྩ་བ་བློ་ལ་ཟིན་ནས་བློ་ནས་འདོན་ཡ་ཡོད་བསྡད་པ། དོན་དག་འདི་ཡི་དེ་བའི་ཚིག་གཅིག་དང་གཉིས་ཀྱི་འགྲེལ་བཤད་སློབ་ཁྲིད་བྱས་བྱས། ཨེ་ནི་མཐའ་མ་པའི་ཚིག་རེ་རེ་བཞིན་ནས་བརྡར་ཤ་བཅད་ནས་པའི་གོ་བ་གཏིང་ཟབ་རྙེད་བསྡད་མཁན་དེ་བོད་པ་གཅིག་པོ་མ་གཏོགས་སུ་གཅིག་མི་འདུག་བ། ཁ་སང་ཨིང་ལན་ལ་ལབ་རྒྱུ་བྱུང་། ང་ད་ལྟ་འདས་པའི་ལོ་30་ལྷག་ཙམ་རིང་ལ་ཡ་མཁས་དབང་མང་པོ་ངས་ཐུག་གི་ཡོད་རེད། རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་མང་པོའི་མཁས་དབང་ཐུག་གི་ཡོད་རེད། ཡང་ཅིག་ཚན་རིག་པའི་མཁས་དབང་མང་པོ་ཐུག་གི་ཡོད་རེད། ཐུག་ཅིག་སྐད་ཆ་བཤད་ས་ནས་ཁ་སང་ང་ཕ་གི་ལོན་ཌོན་ལ་དེ་ངས་ལབ་ཡིན། བྱས་ཙང་ཨེ་ནི་མཁས་དབང་ཚོ་ཚུར་རུག་རུག་བྱས་ཟེར་ན་ང་དཔེར་ན་མོ་ཌརན་གྱི་ཨེ་ཇུ་ཀེ་ཤན་ཡིན་གོ་ཤེས་ཀྱི་ཡོད་མ་རེད། ག་གེ་ཤེས་ཀྱི་ཡོད་མ་རེད། ཡོད་མ་རེད་དེ། ད་ཡིན་ནའི་གཙོ་བོ་མི་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་མཛད་བཞག་པའི་གཞུང་འདི་ཡི་དེ་ད་སློབ་སྦྱོང་ཏོག་ཙམ་བྱས་ཡོད་རེད་པ། ད་ས་དེ་འདྲ་ཡིན་དུས་ཨེ་ནི་མཁས་པ་ཚོ་ཚོགས་ཀྱི་དེ་དུས་ཙ་ནས་ང་རང་ཡང་ཁ་བདེ་པོའི་གྲལ་སླེབས་ཐུབ། གཅིག་བཤད་བྱས་གཅིག་བཤད་བྱས་གཅིག་བཤད་ན་གཅིག་ད་ཨོ། ཨེ་དེ་འདྲ་ཚར་མང་པོ་ཡོང་འདུག་བ། ཚན་རིག་པ་དང་དེ་འདྲ་གི་པའི་མཁས་པའི་དབང་པོ་ཚོ་ང་ཚོ་རུག་རུག་བྱས་ནས་ཐུག་བྱས་སྐད་ཆ་བཤད་ས་ནས་མཁས་དབང་སོ་སོ་སོས་མར་འགྲེལ་བཤད་སྐྱོན་པའི་ཁ་ཐུག་ལ་པའི་སོ་སོའི་བོད་སྐད་མི་སྦྱངས་བཤད་པའི་གཞུང་འདི་ནང་ལོགས་ལ་ད་པའི་གདེང་རུ་འཁེལ་བྱས་བཤད་ཀྱི་རེད་བ། ད་མར་འགྲེལ་བཤད་རུ་སྐྱོན་བྱས་པའི་གདེང་འཁེལ་བ་ཅིག་གསུངས་བྱས་དེའི་གཞུག་དེ་ཏོག་ཙམ་ཉན་བསྡད་དུས། ད་ང་ཚོ་ཚད་མའི་འགྲོ་སྟངས་དེ་གི། དེ་ཡིན་ན་དེ་ཡིན་པས་ཁྱབ་མ་ཁྱབ་ཟེར་བཤད་བསྡད་འབྱོར་བ་ད། ཨོ་ད་འདུག་ཟེར་བསམ་བློ་ཏོག་ཙམ་སྦྱངས་ཡོད་ཙང་ཨེ་ནི་མཁས་པའི་དབང་པོ་ཚོས་གསུང་བཤད་མ་འདུག་ཟེར་ཉན་དུས་ཙང་ནས་ཨོ་དེ་ཡིན་ན་དེ་ཡིན་དགོས་ཀྱི་རེད། དེ་ཡིན་ན་དེ་འགལ་འདུ་འདུག་ངེས་འདུག་བསམ་པ་ཅིག་ཏོག་ཏོག་མཐོང་གི་འདུག་ག། ས་ཨེ་ནི་ཁོ་རང་ཚོ་མར་གསུང་བཤད་དེ་གྲུབ་ཚར་ད་ང་ཚོ་བགྲོ་གླེང་བྱས་པའི་ཁ་ཐུག་ལ་དཔེ་གུས་ཞབས་ཆེན་པོ་བྱས་བྱས་དཔེ་ཉམ་ཆུང་ཆུང་བྱས་བྱས་དེ་དང་དཔེ་ཉམ་ཆུང་ཆུང་ཐོག་ལ་ཨེ་ནི་ཡང་དྲི་བ་འདྲི་ཞུས་བྱས། དེ་གིས་ཁྱེད་རང་དེ་འདྲ་གསུངས་སོང་ཨ། དེ་འདྲའི་དོན་དག་དེ་ཡིན་པ་ཡིན་ན་ཨེ་ནི་ཁྱེད་རང་དེ་འདྲ་ཅིག་གསུངས་སོང་ཨ། དེ་གཉིས་འགལ་འདུ་མི་འདུག་གས། བཀའ་འདྲི་ཞུ་བར་བ། ཨེ་ནི་ད་གིན་པའི་མཁས་པའི་དབང་པོ་པའི་གདེང་རུ་ཁྱེད་ཀྱིས་མར་གསུངས་བཞག་པ་དེ་ཨེ་ནི་ཨོ་ད་དེ་ཡང་བསྐྱར་དུ་བསམ་བློ་བཏང་དགོས་ཀྱི་ཟེར་འདི་བཤད་མཁན་མང་པོ་ཡོང་གི། བྱས་ཙང་ག་དཔེ་ཆ་བལྟས་མཚན་ཉིད་བལྟས་དེ་ག་ས་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོའི་གཞུང་ཏོག་ཙམ་སྦྱངས་པ་ཡིན་དུས་ཙང་ནས་ཁོས་མི་བོང་གུ་སྟོན་ཡང་མཁས་པ་ཤར་འདུག་ག། སྔོན་མ་དེ་འདྲ་བྱུང་བ་རེད། འབྲུག་ལ་ཡ། ང་ཚོ་ད་དགེ་བཤེས་གཅིག་གིས་མི་རང་ད་དགོན་པ་འདི་ནང་ལོགས་དཔེ་ཆ་ཏོག་ཙམ་ཁྲིད་ཆོག་གི་ཡོད་འདྲ། གཞན་འབྲུག་ནང་ཏོག་དམ་དྲག་རུ་འདུག་ག་ཡ། ཆོས་ལུགས་འཐེན་འཁྱེར་ཏོག་ཙམ་ཡོད་རེད། བྱས་ནས་ཨ་དེ་འབྲུག་པའི་དཔོན་པོ་གཅིག་གི་བུ་མོ་གཅིག་སློབ་སྦྱོང་ག་ལ་གང་ལ་ཐོན་བསྡད་པ་ཅིག་གིས་དོ་སྣང་རུ་བྱས་སླེབས་འདུག་ག་དེ་ཨེ་ནི་དོ་སྣང་རུ་བྱས་འདུག་དེ་བསྡུས་གྲྭ་བསླབ་ཀྱི་ཡོད་རེད་ས། བྱས་ནས་འོ་གཞུག་གུ་བུ་མོ་འདི་ཡང་སློབ་སྦྱོང་རུ་ཡ་མཐོ་རིམ་གྱི་སློབ་སྦྱོང་ཕྱིན་ནས་གཞུག་གུ་ཁྲིམས་རྩོད་པ་ཆགས་པ་རེད་ས། ཁྲིམས་རྩོད་པ། འོ་གཞུག་གུ་མོ་རང་གིས་ཟེར་གྱི་ཟེར་གྱི་ཨེ་ནི་བསྡུས་གྲྭ་དང་རིགས་ལམ་བསླབས་ནས་རིགས་ལམ་བསླབ་ཤེས་པ་འདི་གིས་མོ་རང་ཁྲིམས་རྩོད་པ་བྱས་པའི་ཁ་ཐུག་ལ་ཕན་ཐོགས་བཞག་འདུག་ད་ཁོ་ཕ་གི་ཁྲིམས་རྩོད་ཀྱི་ཐོག་ནས་འདུག་རྩོད་པ་རུ་རྩོད་པའི་ཁ་ཐུག་ལ་ཡ་ཨེ་ནི་ཅིག་ད་སོ་སོའི་ཕྱོགས་རུ་འདི་པའི་ཅིག་བདེན་པ་བདེན་ཐོག་ལ་འཁྱོལ་བར་བྱེད་དགོས་རེད་པ་ད། ཨེ་ནི་ཕ་རོལ་པོ་ལ་ཡང་ཏོག་ཅིག་ད་འགལ་འདུ་འདི་ཁོ་བཙལ་བྱས་ཁོ་འགྲིག་དགོས་རེད་པ། ཞེ་པོ་ཅིག་ཕན་ཐོགས་འདུག་དེ་འདྲ་ཟེར་གྱི་ཟེར་ཅིག་ངས་གོ་མྱོང་། བརྒྱ་ཆ་100་ཐམ་པ་བདེན་པ་ཡིན་མིན་ངས་མི་ཤེས་ད། ཨ་དེ་འདྲ་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་ལ་ཡོད་བསྡད་པའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད། ང་ཚོ་བོད་པའི་ནམ་རྒྱུན་གསུང་རྒྱུན་ལ་ཡ་དབུ་ཚད་སེང་གེ་གཅིག་ནུས་ལབ་པ་རེད། དབུ་མ་དང་ཚད་མ་སེང་གེ་གཉིས་ལྟ་བུ་ཅིག་ཨེ་ནི་འཇིགས་པ་གནོན་ནས་ཡོད་ན་སུ་གཅིག་ལས་ག་ཚོད་བོད་ཀྱི་ཡ་ང་ཨེ་ནི་འཕག་ས་བྱེད་དགོས་མ་རེད། སེང་གེ་འཇིགས་གནོན་ཟེར་ཅིག་བཤད་སྲོལ་ཡོད་རེད། དེ་ཕལ་ཆེར་རེད་ཤག་ས་དེ་འདྲ་ཡིན་དུས། ང་རང་ཚོར་ད་སངས་རྒྱས་པའི་ཆོས་ཅིག་ཡོད་བསྡད་པ་འདི་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ད་ཆ་ཚང་ཤོས། སྤུས་དག་ཤོས། མདོར་ན་ཆོས་ལ་ཡ་ཅིག་སྐྱོན་བརྗོད་བྱེད་མཁན་ཚོ་མཉམ་དུ་ལ་བསྡད་ནས་འགྲེལ་བཤད་རྒྱབ་ཐུབ་པ་འདི་ཕལ་ཆེར་བོད་པ་གཅིག་པོ་རེད། གཞན་ཡོད་མ་རེད། ད་དེ་འདྲའི་གི་ཆོས། དཔལ་ནཱ་ལེནྡྲའི་ཆོས་བརྒྱུད་དངོས་གནས་དྲང་གནས་ཀྱི་དྲི་མ་མེད་བསྡད་པ། སྤུས་དག་པོ་དེ་འདྲའི་དེ་གི་འགྲེལ་བཤད་རྒྱག་ཡ་དེ་ང་རང་ཚོ་བོད་སྐད་རང་གི་ཐོག་ནས་འགྲེལ་བཤད་རྒྱག་དགོས་རེད། སྔ་མོ་ཡིན་ན་ད་ལེགས་སྦྱར་གྱི་གཞུང་འདི་ཧ་ལས་པའི་ད་བརླིང་པོ་དང་ཟབ་པོ་ཞེ་པོ་ཅིག་རེད། ད་ལེགས་སྦྱར་ཤེས་མཁན་ནི་དེ་རིང་ཁ་སང་ལེགས་སྦྱར་སྐད་ཡིག་སྐོར་ནི་dead language རེད། མཁས་པ་རེ་ཟུང་རེ་ཟུང་གིས་ཅིག་སྒྲིག་གཞི་རེ་བལྟས་བྱས་ཅིག་ཞིབ་ཞིབ་བཤད་ཡ་ཞིག་མ་གཏོགས་ཞིབ་ཞིབ་མཁན་མི་འདུག་ག་ཨེ་ནི་ཧིན་དི་ནི་མོ་ཌརན་ཧིན་དི་ནི་ཡོད་མ་རེད། ཨེ་ནི་རྒྱ་ཡིག་སྔ་མོ་ད་ལེགས་སྦྱར་གཞུང་མང་པོ་རྒྱ་ཡིག་ལ་བསྒྱུར་ཡོད་རེད་དེ། དེ་བརྡ་རྙིང་པ་བྱས་བྱས་གསལ་པོ་མི་འདུག་ག་ཨེ་ནི་སྐད་ཡིག་ཞིག་ལ་ནི་དེ་བས་ཀྱང་ནི་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ལེགས་སྦྱར་གྱི་གཞུང་འདི་ཡི་དེ་བོད་ཡིག་ནང་ལ་བསྒྱུར་བཞག་པ་དེ་ཡི་དེ་འགྱུར་སྤུས་དག་ཤོས་ཡག་ཤོས་བརྩི་གི་འདུག་ག་བྱས་ཙང་ང་ཚོ་བོད་པའི་བོད་ཡིག་གི་མཐོང་རབས་དེ། ནང་ཆོས་ཀྱི་ལྟ་གྲུབ་ཐོག་ལ་ཏོག་ཙམ་དོ་སྣང་བྱས་པ་ཡིན་ན། ད་ནང་ཆོས་ཀྱི་ཆོས་ཀྱི་སྨོན་ལམ་རྒྱབ་བསྡད་གཅིག་པོ་མེད་པ་བྱས། ཁོ་ལྟ་གྲུབ་སྐོར་ལ་དོ་སྣང་བྱས་པ་ཡིན་ན། ཕལ་ཆེར་བོད་ཡིག་དང་བོད་སྐད་དེ་ཡག་ཤོས་རེད་ཤག་ལྟ་གྲུབ་འགྲེལ་བཤད་རྒྱག་མིང་ཚིག་འབེལ་པོ། མིང་ཚིག་དེ་དེ་ཏག་ཏག་གོ་དོན་ཏག་ཏག་གནས་ཐུབ་མཁན་ཅིག་ཞེ་པོ་ཡག་པོ་རེད་འདུག་ག་ད་དེ་ང་ཚོ་བོད་མི་རིགས་ཀྱི་སྤོབས་པ་བྱེད་ཡ་ཅིག་རེད་ཤག་ཤེས་སོང་ང་། ཁྱེད་རང་ཚོ་ཨ་ནི་རྒན་པ་ཚོ་ཡིན་ནའི། ཆོས་ལ་དད་པ་དེ་ཡོད་རེད། ཡིན་ནའི་ཆོས་ལ་དད་པ་གཅིག་པོ་ལ་ཡ་ཆོག་ཤེས་བྱས་ནས་མི་སྡོད་པར། ནང་པ་སངས་རྒྱས་པའི་ལྟ་གྲུབ། Philosophical viewpoint, Buddhist concept དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོས་དོ་སྣང་བྱས་ནས་བསླབ་དགོས། ཤེས་སོང་ང་། ཨ་ནི་དངོས་གནས་སངས་རྒྱས་པའི་ཆོས་འདི་ཁོ་གཅིག་གི་རྨོངས་དད་མེད་པ། ཁོ་རྒྱུ་མཚན་གྱི་ཐོག་ནས་དཔེར་ཆ་བཞག་ན་ཀོན་ཊམ་ཕི་སིག་སི། དེ་རིང་གི་ཚན་རིག་པའི་ད་ཕི་སིག་སི་ནང་ལོགས་འདི་ཀོན་ཊམ་ཕི་སིག་སི་ཞེ་དྲག་གལ་ཆེན་པོ་རེད་པ། ད་མཐོང་ཆེན་པོ་བརྩི་གི་འདུག་ག་ཀོན་ཊམ་ཕི་སིག་སི་ཟེར་ཡ་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་དབུ་མའི་གཞུང་ནང་ལ་གསལ་པོ་བཞག་ཡོད་རེད། སྔས་མ་འདི་རྒྱ་གར་ངས་ངོ་ཤེས་པ་ཞིག་ཡོད། རཱ་ཇ་ར་མ་ན་ཟེར་ཡ་ཅིག་བྱས་ན་ཁོང་གིས་འོ་དེ་ཟེར་གྱི་འདུག་ཀོན་ཊམ་ཕི་སིག་སི་ཟེར་ཡ་དེ་འཛམ་གླིང་ནུབ་ཕྱོགས་དང་སྤྱིར་བཏང་འཛམ་བུ་གླིང་ལ་ཡ་ཨ་ནི་ལྟ་གྲུབ་གསར་པ་ཅིག་རེད། རྒྱ་གར་ལ་ཆ་བཞག་ན་ལོ་2000་གོང་ནས་མགོན་པོ་ཀླུ་སྒྲུབ་ཀྱི་གསུང་ནང་ལོགས་ལ་ཡ་ཀོན་ཊམ་ཕི་སིག་སི་གི་ཀོན་སེབ་དེ་གསུངས་བཞག་ཁོང་དེ་འདྲ་ཟེར་གྱི་འདུག་ཨ་ནི་བར་སྐབས་ང་ད་ཀོན་ཊམ་ཕི་སིག་སི་འདི་ཐུག་ནས་གོ་བསྡུར་བྱས་འདྲ་མང་པོ་ཡོང་བསྡད་ཀྱི་ཡོད་རེད། ད་ད་ནི་ཡང་ད་སྤྱི་ཟླ་11་པའི་ནང་ལ་ལྡི་ལི་རྒྱ་གར་གྱི་ཡུ་ནི་ཝར་སི་ཊི་འདི་ཁག་ཁ་ཤས་ཅིག་གིས་ཀོན་ཊམ་ཕི་སིག་སི་འདི་འཛོམས་བྱས། ང་ཚོ་དཔེ་ཆ་ཁ་ཤས་ཅིག་བྱས་ནས་ཨ་ནི་ད་སེམས་ཙམ་པའི་ལྟ་བའི་ནང་ལ་ཡ་ཨ་ནི་དེ་ག་ས་གཟུང་འཛིན་གཉིས་སྟོང་གི་ད་དེ་ཁོ་ན་ཉིད་མ་བཤད་ཡིན་དུས་ཙང་ནས་ཨ་ནི་ལྷན་ཅིག་དམིགས་ངེས་ཟེར་བཤད་བསྡད་ཡ་དེ། ཁྱེད་རང་དཔེ་ཆ་ཁ་ཤས་ཡོད་རེད་པ། དཔེ་ཆ་ཡོད་པས། ལྷན་ཅིག་དམིགས་ངེས་དང་། སྔོན་པོ་དང་སྔོ་འཛིན་མིག་ཤེས། ལྷན་ཅིག་དམིགས་ངེས་བཤད་བསྡད་ཡ་དེ། དེ་ཁོ་ཚོ་ཀོན་ཊ་ཕི་ཡུ་སི་བྱེད་མཁན་གྱི་དེ་འདྲ་པོ་ཞེ་པོ་བཤད་ཀྱི། འདྲ་པོ་ཞེ་པོ་བཤད་ཀྱི། བྱས་ཙང་འོ་དེ་འདྲ་རེད། ད་ག་ནང་བཞིན་གྱི་ད་མིང་བརྡས་བཞག་ཙམ་ཟེར་ཡ་དེ་ད་ཀོན་ཊམ་ཕི་སིག་སི་ཐོག་ནས་ད་ནང་ཤེས་པར་ད་གའི་བསམ་བཏང་གི་ཡོད་མ་རེད། ཕྱི་གཟུགས་ཅན་གྱི་ཆོས་དེ་ཡི་དེ་གཟུགས་ཅན་གྱི་ཆོས་གང་དང་གང་ཡིན་ནའི་ཨོབ་ཇེག་ཊིབ་ལི་ཨེ་ནི་གྲུབ་ཡོད་མ་རེད། Nothing exists objectively ཞིག་འདུག་བ། བློ་ཡིས་བཏགས་ཙམ་ཞིག་གང་སླེབས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ད་ནི་ཕྱི་ཟླ་11པའི་ནང་ལ་དེ་འདྲ་ཚོགས་ཡག་ཅིག་ཚོགས་འདུ་ཚོགས་ཡག་ཅིག་ཡིན་ལ། འོ་ད་དེ་ཚོའི་གྲས་དེ་དེ་འདྲས་ཀྱི་ཐོག་ནས་ཨེ་ནི་ཚན་རིག་པ་ཚོས་དོ་སྣང་ཞེ་པོ་ཅིག་སླེབས་ཀྱི་འདུག་བ། ཨེ་ནི་གཉིས་ནས་སངས་རྒྱས་པའི་གཞུང་ནང་ལོགས་ལ་སེམས་ཁམས་རིག་པའི་སྐོར་དེ་ཞེ་པོ་ཅིག་ཞིབ་ཚགས་པོ་ཡོད་རེད། ཧ་ལས་པ་ཅིག་ཡོད་རེད། དེ་རིང་ཁ་སང་མོ་ཌརན་ཨེ་ཇུ་ཀེ་ཤན་དང་མོ་ཌརན་ད་ཅིག་ནོ་ལེཇ་ནང་ལོགས་ལ་ཡ་ཅིག་ཕྱི་གཟུགས་ཅན་གྱི་དེ་དངོས་པོའི་རྣམ་གཞག་དེ་དེ་མོ་ཌརན་སའེན་སི་ཧ་ལས་པའི་ཡར་རྒྱས་ཕྱིན་ཡོད་རེད། ཧ་ལས་པ་ཅིག་ཞིབ་ཚགས་པོ་བཤད་ཡོད་རེད། ནང་རྣམ་པར་ཤེས་པའི་སྐོར། རྟོག་པ་འདྲ་མི་འདྲའི་སྐོར། སེམས་ཁམས་རིག་པའི་སྐོར་ལ་བཤད་པ་ཡིན་ན་ཞེ་དྲག་གི་ཚད་དམའ་པོ་རེད་ཤག་བྱས་ཙང་རྒྱ་གར་མཁས་པའི་ད་དེ་སྔའི་ད་སའི་ཁོ་ལོ་ཇི་སི་ནས་མི་འདུག་སེམས་ཁམས་རིག་པའི་སྐོར་དེ་ཧ་ལས་པའི་ཡར་རྒྱས་ཆེན་པོ་རེད། ངས་ནམ་རྒྱུན་ཡོངས་གྲགས་ཤིག་བཤད་བསྡད་ཀྱི་ཡོད། མཁས་དབང་ཚོ་ཐུག་དུས་བཤད་བསྡད་ཀྱི་ཡོད། སེམས་ཁམས་རིག་པའི་སྐོར་ལ་ཆ་བཞག་ན། རྒྱ་གར་གྱི་སེམས་ཁམས་རིག་པ་དང་དེ་རིང་ཁ་སང་མོ་ཌརན་སེམས་ཁམས་རིག་པ་གཉིས་པོ་བསྡུར་བ་ཡིན་ན། མོ་ཌརན་སའི་ཁོ་ལོ་ཇི་སེམས་ཁམས་རིག་པ་དེ་ཧ་ལམ་དེ་ཀིན་ཌར་གཱར་ཌེན་རིམ་པར་ཆུད་རེད་ད། ཞེ་དྲག་དམའ་པོ་རེད་ཤག་རྒྱ་གར་གྱི་སེམས་ཁམས་རིག་པ་དེ་ཧ་ལས་པའི་ཡར་རྒྱས་ཆེན་པོ་ཕྱིན་བསྡད་པ་རེད། ད་རྒྱ་གར་ལ་ཡ་མུ་སྟེགས་པའི་མཁས་པ་ཁ་ཤས་ཁ་ཤས་འདུག་མ་གཏོགས་གཞན་ཞེ་དྲག་ཉུང་ཉུང་རེད། དེ་འདྲས་ཀྱི་པའི་ང་ཚོ་བོད་པས་སློབ་སྦྱོང་བྱས་ནས་སྦྱངས་པ་ནང་བཞིན་ཅིག་ཕལ་ཆེར་རྒྱ་གར་རང་ལ་ཡོད་པའི་བཟོ་ཞིག་མི་འདུག་